སློབ་སྦྱོང་ཡག་པོ་བཟོ་དགོས་ནི་རེད་ཨོ། ཨོ་ཡ། ཨོ་ཡ། ཧྲ་གི་ཧྲ་གི། ད་སློབ་སྦྱོང་ཡག་པོ་བཟོ་དགོས་ནི་རེད་ཨོ། ཨོ་ཡ། སློབ་སྦྱོང་ལ་ཆེ་ཨ། བདེ་མོ་བདེ་མོ། སློབ་སྦྱོང་ཡག་པོ་བཟོས་ད་ཨོ། ཨོ་ཡ་ཡ། ཨོ་ཡ། ཧྲ་གི་ཧྲ་གི། སློབ་སྦྱོང་ཡག་པོ་བཟོས་ཨ། ཨོ་ཡ། ཡ་ང་འགྲོ་ནི་ཡ། ཡ་ཚང་གི། ཁྱུང་དཀར་མཛོ་ལ་ལ་བུ་ཁྲིད་སེ་ཁྲིད། ཡ་རྒན་ལགས་ངེད་ཀྱི་འཕྲུལ་ཆས་ཀྱི་བ་སུ་ཡོང་ནི་རེད་ཨ། ཚོང་པ་ཝེ་ནེ་མ་ཕེ་ཝེ་ནེ་ཕེ། ད་ར་ཨ་ཉུང་སློབ་གྲྭ་ཞེས་ཁྱེད། ཚོང་པ་ནོར་བཟང་པོ་ཝེ་ནེ་ཕེ། སློབ་སྦྱོང་ཡག་པོ་བཟོ། ང་གཉིས་ཡིན་ན་ཆུང་དུས་ནས་ཁྱིམ་ཚང་ཆ་ཤས་མེད་བཟོ་དེ་འདྲ་ཡིན། ང་ཡིན་ན་ཁྱེད་ཚོ་གི་དང་ད་དྭ་ཕྲུག་སློབ་གྲྭ་ཁར་འདུག་མྱོང་ཡོད་ནི་མ་རེད། ང་ཆུང་བ་ཐམས་ཅད་ང་འཁྱམ་ནི་རེད། ང་སྤུན་ཡང་ཆུང་བ་ཐམས་ཅད་དྭ་ཕྲུག་སློབ་གྲྭར་འདུག་མྱོང་ཡོད་ནི་རེད། ང་ཡིན་ན་ཆུང་དུས་ནས་ཕ་མེད། དེ་ནས་ད་ང་ཚོང་རྒྱག་མཁན་ཞིག་གི་མི་གིས་བཤད་ན་ད་ངས་ག་རེ་བྱེད་དགོས་ན་ཧ་གོ་གི་མི་འདུག་དེ་ནས་ང་རང་ཉིད་ཀྱི་སེམས་པའི་ཚབ་ཏུ་རེད་ལེ། ང་ཚོ་ཨ་རོ་པ་ཚང་གི་ད་ད་ལྟའི་ད་སྐད་ཆ་འདྲ་སྐད་བཤད་ཤེས་མི་འདུག་ང་གི་སེམས་པའི་ཚབ་ཏུ་སྒོར་མོ་20000། ཁོ་ཚོ་ལ་ཟ་མ་ཟ་ཅིག་དགོས་ས་རེད་ན་གོ་ཟས་གོན་ཅིག་དགོས་ས་རེད་ན་ངས་སྒོར་མོ་20000བཞག་ཡོང་། འགྲིག་ནི་རེད། ད་ཟ་ན་འགྲིག་ནི་རེད། ཐུགས་རྗེ་ཆེ། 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 བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཡ། དེ་འདི་འདྲ་ནི་བཟོ། ཁྱོད་དངུལ་རྫང་ད་ལྟ་ཁྱེར་ཁྱོར། ངས་ད་ལྟ་ང་ཚོ་གོང་གསལ་དངུལ་སྐྱབས་སུ་ལབ་ཡོང་། ལགས་སོ་ལགས་སོ། ཕིའོ་ཁྱེར་གྱི་ཡོད་ནི་རེད་ཡོད་ནི་མ་རེད། ཡོད་རེད་ཡོད་རེད། ཡ་ཁྱོད་དངུལ་རྫང་སྤྲད་ཤོག་ངས་ལམ་སང་སྐྱབས་སུ་ལབ་ཡོང་། ཁྱོད་ད་ར་ཡོད་མ་རེད། ངས་རྗེས་མ་ང་ཚོ་ཁ་འཛིན་དེ་ཚོ་ཁ་ཡོད་ཅིག་ཁྱོད་ཀྱི་མ་དེ་སློབ་གྲྭ་རེད། ད་ལྟ་ངས་སྐྱབས་སུ་ལབ་ཡོང་མ། སློབ་གྲྭ་གི་གྲངས་ཁོག་གི། སློབ་གྲྭ་གི་གྲངས་ཁོག་ག་ཞིག་ལབ་ད་ཕ་གཅིག་གི། དེ་སློབ་གྲྭ་གི་ཇོ་ང་། དེ་ནས་ཁྱེད་ཚོ་གི་ནི་རེད་ཨོ། ད་ང་རང་ཉིད་ནི་ཁྱེད་ཚོ་གི་དང་ཚོང་པ་ཞིག་ཡིན། དེ་ང་ཚོ་ཚོང་པ་ཟེར་ན་ད་ཁྱེད་ཚོ་ལ་ཕན་ཞིག་མ་ཐོགས་ན་གནོད་བྱེད་མཁན་དེ་འདྲ་མེད་ང་། དེ་ལོ་ཆུང་བ་ཟེར་ན་ད་ང་ཚོ་མི་རིགས་ཀྱི་རྒྱུན་འཛིན་རེད། རྒྱལ་ཁབ་ཀྱི་རྒྱུན་འཛིན་རེད། དེ་ཁོ་ཚོ་ལ་ད་མ་འོངས་པ་ལ་ཅིག་ཁྱེད་ཚོ་གི་དང་འཛུགས་སྐྲུན་གྱི་ཐོག་ནས་རེད། ཟ་མ་གི་ཐོག་ནས་རེད། གོ་ཟས་ཀྱི་ཐོག་ནས་རེད་ན་དགོས་ཀྱི་འདུག་ན་ང་འབྲེལ་བ་གྱིས་ཤོག་ལགས་སོ་ལགས་སོ། དངོས་གནས་ང་ལོ་ཆུང་བ་དེ་ཚོ་ལ་ད་རྒྱབ་སྐྱོར་བཟོ་ག་ཡོང་དེ་ཡིན། ལགས་སོ་ལགས་སོ། ད་དེ་ཡག་པོ་རེད། ང་ཁྱི་ཁོ་ན་རེད། ཁོ་རེད་ཁོ་རེད། ཨོ་ཡ་རག་གི་རག་གི་འདུག་ང་ཕ་ཡུལ་ཁམས་པ་རེད་བ། ལགས་སོ་ལགས་སོ། ད་མ་གཞི་ཁྱོད་ཚོ་ཨ་རོགས་པ་ད་གི་འདི་ཁྱོད་ཚོ་གི་དེ་ཚོང་རྫས་དེ་ཚོ་ཁ་བརྡ་ཡག་པོ་བྱེད་གི་འདུག་ལགས་སོ་ལགས་སོ། ང་ཡིན་ན་ད་སློབ་གྲྭ་སྦྱོང་མཁན་ཅིག་རེད་བ། ལགས་སོ་ལགས་སོ། མ་འོངས་པ་ན་ང་ཚོ་བོད་ཀྱི་སློབ་གསོ་ཐོག་ལ་དེ་ཚོ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་རེད་རེད་རེད། གང་རེད་ཟེར་སོང་ན་ང་ཚོ་བོད་མི་རིགས་ཟེར་དེ་དེ་ཚོ་ད་རྗེས་ལུས་ཀྱི་རྣམ་པ་ལ་ཆགས་ཡོད་རེད་རེད། རེད་རེད་རེད། ད་དེ་ཡིན་ན་ད་ང་ཚོ་བོད་ཀྱི་རྗེས་ལུས་རྣམ་པ་དེ་བསྒྱུར་དགོས་ན་ག་རེ་གིས་བསྒྱུར་དགོས་ན་ད་སློབ་གསོ་གིས་བསྒྱུར་དགོས། རེད་རེད་རེད། རིག་གནས་སློབ་གསོ་ཡག་པོ་ཞིག་དར་སོང་ན་དེ་ནས་ད་གཟོད་ཡག་པོ་ཞིག་དར་འགྲོ་རེད། ཐག་ཁེ་བྱུང་བས། དེ་མ་ན་མ་འོངས་པ་ན་སློབ་གསོ་དེ་ལ་འདི་འདྲ་རྒྱབ་སྐྱོར་བྱེད་ཡ་ན་དངོས་གནས་ཐུགས་རྗེ་ཆེ་ཞུ། ལགས་སོ་ལགས་སོ། ངས་ད་ང་སློབ་གྲྭ་བཙུགས་མཁན་ཅིག་རེད་རེད། རེད་རེད་རེད། དེ་ནས་ཡང་། ཡ་རྒན་ལགས་དངུལ་རྒྱབ་རྒྱུ་ད། ལགས་སོ་ལགས་སོ། ཡ་ཡ་ཐུགས་རྗེ་ཆེ། ཨོ་ཡ། དེ་སོང་ནས། འདི། རེད་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨོ་ཡ། སྒོར་མོ་20000་མགོ་ལོག་དྭོགས་འདྲ་ཧྥུ་ལི་ཞོལ་ཡོད་རེད་ཡ། རེད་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 རེད། ཨོ་ཡ། 20000་རྒྱབ་ཡོད་ར། ཡ་ད་འགྲོ་ཡིན་ད། ཐུགས་རྗེ་ཆེ། ཡ་ཤ་ཉེ་སོ། ཡ་ཡ། བཀྲ་ཤིས་བདེ་ལེགས། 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 བཀའ་དྲིན་ཆེ། ང་ཚེ་སྒོ་དང་རླངས་འཁོར་གང་ནོ་ཐེའོ། རླངས་འཁོར་ནོ། ཨོ་ཡ་རག་གི་རག་གི། བཀའ་དྲིན་ཆེ། བཀའ་དྲིན་ཆེ། ང་པར་ཚིག་དང་། ཡ་འདི་ཏི་གོ། ཡ།